ད་གོང་དུ་གསུངས་པ་ནང་བཞིན་བྱས་ནས་ཕྱོགས་འཛིན་གྱི་བློ་མེད་པ། གང་ལྟར་ཕྱོགས་འཛིན་མུན་པས་མ་བསྒྲིབས་ལ། ཕྱོགས་འཛིན་གྱི་མུན་པས་མ་བསྒྲིབས་པ་བྱས་ཤིང་ཐམས་ཅད་ལོག་ལ་སྐྱབས་སུ་མཆི་ཟེར་ནས་ལབ་ན་ཡང་གོ་སླ་པོ། རིས་བརྩི་ས་མེད་པ། མགོ་མ་ཚོས་མཁན། ཨ་ནི་ཇོ་ལོད་འདི་ཆགས་ཀྱི་ཡོད་རེད། ཇོ་སངས་ཇོ་སངས་ཟེར་ཆགས་ཀྱི་ཡོད་རེད། དེའི་མེད་པ་ཅིག་གིས་ལེགས་ཉེས་འབྱེད་པའི་བློ་ཡི་མཐུ་ལྡན་ཞིང་། ད་ཨ་ནི་ག་འདི་རྒྱུ་མཚན་འདི་འདུག་འདི་གནད་འགག་འདི་རེད། ཨོ་འདི་ག་འདྲ་ཡིན་ན་འདི་ག་འདྲ་ཡིན་ན་ཟེར་ནས་བཤད་ཐུབ་མཁན་ཅིག་དཔྱད་ཐུབ་མཁན་ཅིག་ལེགས་བཤད་ཉེས་བཤད་འབྱེད་ཤེས་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལེགས་ཉེས་འབྱེད་པའི་བློ་ཡི་མཐུ་ལྡན་ཞིང་། དེ་ཡོད་ན་ཡང་། མཁས་པའི་རྣམ་དཔྱོད་རུ་རྐྱང་རྐྱང་ཅིག་མ་གཏོགས་སེམས་འདུལ་ཡག་སྒང་ལ་ཡ་བསམ་བློ་འཁོར་མི་ཤེས་མཁན་དེ་གིས་ཨེ་ནི་དགོས་པ་ཡོད་མ་རེད། ཁོ་ག་ཚོད་ཤེས་ནས་སྤྲེའུ་རུ་སྐོར་བཏང་པའི་བཟོ་ཞིག་རེད། ཨེ་ནི་གལ་སྲིད་མི་འདུག་ག་ཧ་ལས་སྲིད་མི་འདུག་ག་ད་ཁོ་ཇི་ཙམ་ཤེས་པ་དེ་སེམས་རྒྱུད་འདུལ་ཡག་དོན་དག་ཡིན། བཅོམ་ལྡན་འདས་ཀྱིས་ཆོས་ཕུང་བརྒྱད་ཁྲི་བཞི་སྟོང་གསུངས་ཡག་དེ་སེམས་རྒྱུད་འདུལ་ཡག་དོན་དག་རེད། ང་རང་གི་སེམས་རྒྱུད་འདུལ་ཡག་དོན་དག་ལ་གསུངས་པ་རེད། དེ་འདྲ་ཡིན་དུས་ད་ངས་བཅོམ་ལྡན་འདས་ཀྱི་གསུང་ཚིག་གཅིག་ཡིན་ནའི་ང་རང་གི་རྒྱུད་དེ་འདུལ་དགོས་པ་ཡིན་བསམ་པ་ཅིག་གིས་ད་བསམ་བློ་ཞིག་བཏང་བྱས། ཨེ་ནི་དལ་བའི་རྟེན་བཟང་དོན་ལྡན་བྱེད་འདོད་པ། ཨོ་དེ་འདྲ་ཅིག་གིས་ཨེ་ནི་སྐལ་བ་དང་ལྡན་པ་དེ་རྣམས་ཨེ་ནི་རྩེ་གཅིག་ཏུ་བསྒྲིམས་ཏེ་ཉོན་ཅིག་གསུངས་རེད། སེམས་གཞན་དུ་མ་ཡེངས་པ། རེད་བ། དེ་ལུས་ཆོས་གྲལ་ལ་བསྡད་བྱས། ཨེ་ནི་སེམས་གཞན་དུ་ཡེངས་བསྡད་ཡག་འགྲོ། ཡང་གཅིག་པའི་གཉིད་ཅོག་རྒྱབ་བསྡད་བསྡད་ཡག་སོགས་རོ། དེ་འདྲ་མ་བྱེད་པ་བྱས། ཡ་སོང་ཨ། ཨ་ནི་གཟབ་གཟབ་བྱས་ཉོན་གསུངས་ཤག་སྐལ་ལྡན་དེ་དག་རྩེ་གཅིག་བསྒྲིམས་ཏེ་ཉོན། ད་ལྟ་ང་རང་ཚོ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་ད་སོ་སོ་ཚང་དུ་མི་འདུག་བ་བསམ་བཏང་། ཁྱེད་རང་ཚོ་དེ་ཁ་ཤས་ད་ད་ག་ཟེ་ཡང་ཅིག་རྒྱལ་བ་རིན་པོ་ཆེས་ཆོས་བཤད་དགོས་རེད་ཟེར་གྱི་ཟེར་ནས་ད་ག་ཚོད་ཡོང་ཤེས་པ་རེད། ཡོང་མདོག་ཁ་པོ་རེད། སོ་སོ་དད་པ་སྐྱེ་མེད་ན་ཁྱད་ཡོད་མ་རེད་དེ། ཨ་ནི་ཤོང་དེ་དད་པ་སྐྱེ་ཤོག་མ་རེད། འདི་ཉན་བསྡད་ན་ངས་ག་རེ་བཤད་ཀྱི་འདུག་བ། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཞིག་འདུག་བ། འདི་ཅིག་ཉན་བཞག་ཁྱད་ཟིན་འདུག་བ། ད་ཆོས་དོན་དུ་གཉེར་ནས་ཡོང་བ་ཡིན་པ་ཡིན་ན། སོ་སོའི་སེམས་རྒྱུད་སྒང་ལ་མ་ཞུ་དག་བཏང་བྱས་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ཨ་ནི་དཔེ་ཆ་འདི་ལས་སླ་པོ་མ་རེད། དཔེ་ཆ་རྩ་ཆེན་པོ་རེད། རྗེ་རིན་པོ་ཆེ་ཁོ་རང་ག་འདྲ་དེ་ལམ་རིམ་ཆེན་མོ་ལྗགས་རྩོམ་གྲུབ་པའི་རྗེས་ལ་ཡ་ལམ་རིམ་གྱི་སྨོན་ལམ་ནང་ལོགས་ལ་ཡ། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པ་འདི། ཐར་འདོད་རྣམས་ཀྱི་ཡིད་དང་དཔལ་ལྡན་ཞིང་། རྒྱལ་བའི་མཛད་པ་རབ་ཏུ་སྐྱོང་གྱུར་ཅིག་ཟེར་ནས་འདི་འདྲ་གསུངས་འདུག་བ། རྗེ་རིན་པོ་ཆེ་གིས་ཨ་རོ་བྱས་ཧམ་པ་བྱས་བྱས་ང་གཅིག་ཞེ་སྲིད་བྱུང་ང་གཅིག་ཡས་བྱུང་ཡས་གསུང་མཁན་ཞིག་མ་རེད། ཡིན་ནའི་ཚིག་འདི། ག་ས། ཡ། ཚིག་ཡང་ག་སོ་ཡང་རྗེས་སུ་ཡང་ཚིག་སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་ཟེར་ནས་གསུངས་བསྡད་ཡ་དེ། རྗེ་རིན་པོ་ཆེ་རྭ་སྒྲེང་ལ་བཞུགས་བྱས། ཨ་ནི་དེ་འདྲའི་ལམ་རིམ་དགོངས་པ་ཞིག་འདུག་སེ་གནང་བའི་ཁ་ཐུག་ལ་ཡ། ཨ་ནི་སྟོན་པ་བཅོམ་ལྡན་འདས་ནས་བཟུང་ཅིག་རྗེ་རིན་པོ་ཆེ་གི་ཆོས་འབྲེལ་དངོས་ཐོབ་ཀྱི་དེ་གི་བླ་མ་བླ་མ་གཉིས་པོ་བླ་མ་དེ་གཉིས་བར་གྱི་ད་རྩ་བརྒྱུད་ཀྱི་བླ་མ་ཡོངས་རྫོགས་ལོ་ཞལ་གཟིགས་ནས་དུས་ཡུན་རིང་པོ་བཞུགས་རག་འདུག་བ། དེ་ནས་ནི་ཟབ་རྒྱས་ཀྱི་བླ་མ་གཞན་དེ་ཡིན་ཏེ་ཨེ་ནི་དེ་ག་རེ་ད་ཇོ་བོ་རྗེ་རེད་པས། ཇོ་བོ་རྗེ་ལ་མར་ཐིམ་ནས་ཇོ་བོ་རྗེ་ཧ་ལམ་པའི་ཟླ་བ་ཚེ་བར་དུ་ཨེ་ནི་ཞལ་གཟིགས་ཡ། ཨེ་ནི་གཞུག་གུ་དེ་ཁྱོད་ཀྱིས་ནི་བསྟན་པ་ལ་བྱ་བ་རྒྱ་ཆེན་པོ་གྱིས། འཕྲོ་བ་ངས་བྱེད་ཀྱི་ཡིན་ཟེར་ནས་དེ་འདྲས་ཀྱི་ཨེ་ནི་དབུགས་དབྱུང་གནང་ནས་ཨེ་ནི་དེ་འདྲས་ཀྱི་བྱིན་རླབས་ཀྱི་ཚན་ཁ་རུ་བས། ག་སོགས་ད་ག་ཞིག་མེད་འགྲོ་མེད་འགྲོ་བསམ་པ་རུ་མ་ཡིན་པ་ཁོ་དངོས་གནས་པའི་གཏན་འཁེལ་བའི་བྱིན་རླབས་ཀྱི་ཚན་ཁ་དེ་འདྲས་ཡོད་བསྡད་པ་ཅིག་ཡིན་པ་རེད་གཞུང་འདི། བྱས་ཙང་ཀ་རྗེ་རིན་པོ་ཆེ་གིས་ཟུར་ཙམ་ཞིག་གསུངས། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག་ཟེར་ནས་གསུང་ཡག་པ་ད་འདི་རེད་ཤག་ཟེར་ད་ང་རང་ཚོས་འདི་འདྲ་འདྲ་བའི་ད་བྱིན་རླབས་ཅན་གྱི་གསུང་འདི་ད་ང་ཚོ་འཆད་ཉན་བྱེད་ཀྱི་ཡོད་རེད། ཟེར་ད་ང་ལ་ཡང་རྟོགས་པ་ད་ག་གེ་ཡོད་མ་རེད། ཡོད་མ་རེད། ཡིན་ནའི་ད་བྱང་ཆུབ་ལམ་རིམ་ཆེན་མོའི་ལྡེ་མིག་རུ་བྱས་བྱས་གཞུང་མང་པོ་ཅིག་དུས་ཚོད་མི་འདུག་མ་གཏོགས་གཞན་གཞུང་ག་རེ་བྱས་ནས་ཅིག་སེམས་ལ་ཡ་ཅིག་པའི་གྲང་ཐུང་ཐུང་རུ་བྱས་བསྡད་ཡ་ཅིག་ཕན་ཡ་ཅིག་ཡོང་བསྡད་ཀྱི། གཙོ་བོ་ཅིག་ད་ཅིག་བྱམས་བརྩེ་བྱང་ཆུབ་ཀྱི་སེམས། ཨ་ནི་ངེས་འབྱུང་ཡང་དག་པའི་ལྟ་བ་གསུམ་པོ་དེ་ད་སོ་སོ་མོས་པ་ད་སྙིང་ཐག་པ་ནས་ཡོད་རེད། ཨ་ནི་སོ་སོ་མོས་པ་ཡོད་པ་ནང་བཞིན་ཨ་ནི་མི་ལ་རྟག་པར་ཞིག་ད་ངེས་འབྱུང་ཡང་དག་པའི་ལྟ་བ་གསུམ་པོ་དེ་ཨ་ནི་བཤད་བསྡད་ཡ་རོ་དེ་འདྲ་རེད། ཅེས་སོང་བ། ཙང་དེ་འདྲ་ཡིན་དུས་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ལམ་རིམ་ཆེན་མོ་ཡང་བསྐྱར་ཅིག་ད་འཆད་ཉན་བྱེད་ཡག་གི་གོ་སྐབས་བྱུང་བ་སྐལ་བ་བཟང་པོ་ཡིན། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས་ལམ་རིམ་ཆེན་མོ་ཨ་ནི་ཁ་ཤས་ནི་ད་དེ་རིང་གསར་པ་ཐེངས་མ་དང་པོ་ཡིན་གྱི་རེད། ཁ་ཤས་ནི་ཁྱེད་རང་ཚོ་ཚར་ཁ་ཤས་ཐོབ་ཚར་རེད། ཡང་དེ་རིང་ཡང་བསྐྱར་ཅིག་ཐོབ་པ་དེ་སྐལ་བ་བཟང་པོ་རེད། ལམ་རིམ་ཆེན་མོ་ཉན་ཡག་ཟེར་མཁན་དེ་ ཨེ་ནི་རྣམ་གྲངས་བསགས་ཡག་ཐོབ་གྲངས་བསགས་ཡག་མ་རེད། དབང་འདི་ཞུ་ཡག་ཡིན་ན་ཨེ་ནི་ཚར་གཅིག་ཐོབ་ན་འགྲིག་པ་རེད། དབང་འདི་ཐོབ་སོང་ཅིག་ལབ་ཡག་ཅིག་ཡོང་གི་ཡོད་རེད། ལམ་རིམ་བཟོ་འདྲ་སྤྱོད་འཇུག་བཟོ་འདྲ་ཚོ་གྲས་དེ། སེམས་རྒྱུད་འདུལ་ཡག་གི་ཆེད་དུ་དམིགས་ཀྱི་ཡོད་ན་ནི་ལན་གྲངས་བརྒྱ་ཕྲག་སྟོང་ཕྲག་ཡིན་ནའི་ཉན་དགོས་ཡག་རེད་མ་གཏོགས་འདི་ང་ཐོབ་ཟིན་པ་ཡིན་ཟེར་ཡག་ཡོད་མ་རེད། རེད་བ། ག་རེ་ཟེར་ན་ཁོ་སེམས་འདུལ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ལྟོ་ཆས་ཟས་པ་ནང་བཞིན་རེད། པགས་ཟ་ཡག་ནང་བཞིན་རེད། ཁོ་ལུས་འདི་འཚོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་པགས་ཉིན་ལྟར་ཞིག་ཟ་དགོས་རེད་མ་གཏོགས་ང་འདི་པགས་ཅིག་ཟ་མྱོང་ཟེར་ནས་གཡུག་བཞག་ཅིག་མ་རེད་པ་ཁོ། འོ་འདི་ནང་བཞིན་བྱས་བྱས་ང་ཚོ་སེམས་འདི་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད། སེམས་དགེ་བའི་སེམས་འདི་འཚོ་དགོས་ཀྱི་ཡོད་རེད། དགེ་བའི་སེམས་སྔར་མ་སྐྱེས་པ་གསར་དུ་སྐྱེས། སྐྱེས་པ་དེ་དེ་གོང་ནས་གོང་དུ་འཕེལ་བ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡང་ནས་ཡང་དུ་གཞུང་འདི་ལྟ་བུ་ཉན་པར་བྱས། ཐོས་པར་བྱས། བསམ་པར་བྱས། འདྲིས་པར་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ད་རེས་ང་རང་ཚོ་ལམ་རིམ་ཆེན་མོ་ཡང་ཡང་བསྐྱར་ད་ངས་ཐེངས་མ་ག་ཚོད་ཡིན་ན་དེ་རེད། ཕལ་ཆེར་ཐེངས་མ་བརྒྱད་པ་དགུ་པ་ཅིག་མིན་འགྲོ། ཡག་པོ་ཅིག་དྲན་གྱི་མི་འདུག་བྱས་ཙང་ད་དེ་རིང་ཡང་བསྐྱར་ཅིག་ཞུ་ཡག་གོ་སྐབས་བྱུང་བ་དཔེ་སྐལ་བ་བཟང་པོ་བྱུང་། དེ་ཙང་ཀ་ལམ་རིམ་ཆེན་མོ་ངས་མར་འདོན་གྱི་ཡོད་རེད་དེ། ལམ་རིམ་ཆེན་མོ་བཤད་ཀྱི་ཡོད་པའི་སྐད་ཆ་རེད་དེ། ཡིན་ནའི་ང་རའི་བསམ་བློ་དེ་རང་ཡིན་ད། གང་དག་ཕྱོགས་འཛིན་མུན་པས་མ་བསྒྲིབས་ལ། ལེགས་ཉེས་འབྱེད་པའི་བློ་ཡི་མཐུ་བརྟས་ཤིང་། དལ་བའི་རྟེན་བཟང་དོན་ལྡན་བྱེད་འདོད་པའི། སྐལ་བ་དང་ལྡན་པ་ཟེར་ཡ་འདིའི་ནང་ལོགས་ལ་ང་རང་ཅིག་ཨེ་ཚུད་མི་ཚུད་བསམ་བཏང་བསྡད་ཀྱི་ཡོད། བྱས་ད་ངས་དེ་མར་ཀློག་ཡག་རེད། འདིར་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་ལམ་སྲོལ། རྣམ་པར་ཐམས་ཅད་མཁྱེན་པའི་སར་འགྲོ་བའི་སྐྱེ་བོ་མཆོག་གི་ཆོས་ལུགས། སྐྱེས་བུ་གསུམ་གྱིས་ཉམས་སུ་བླང་བའི་རིམ་པ་ཐམས་ཅད་མ་ཚང་བ་མེད་པར་བསྡུས་པ། བྱང་ཆུབ་ལམ་གྱི་རིམ་པའི་སྒོ་ནས་སྐལ་བ་དང་ལྡན་པ་སངས་རྒྱས་སར་ཁྲིད་པའི་ཚུལ་ནི་གང་བཤད་པར་བྱ་བའི་ཆོས་སོ་ཟེར་ནས། ད་ཐོག་མར་བཅོམ་ལྡན་འདས་ཀྱིས་གསུངས། བར་དུ་ཡིན་ནི་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དེ་དག་གིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུངས་པ་ནང་བཞིན་བྱས་ནས་པས་དངོས་གནས་ཤིག་ད་ལུང་དང་རིགས་པ་རྣམ་གྲངས་དུ་མའི་སྒོ་ནས་ནི་ཕར་ལེགས་པར་གཏན་ལ་ཕབ་ནས། ཨ་ནི་གོལ་ས་མཐའ་དག་ཕར་བཅད་ནས་པས་ཚུལ་བཞིན་དུ་ཕར་གཏན་ལ་ཕབ་བཞག་པས་དེ་འདྲ་འདྲ་བའི་ད་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་སྲོལ། ཨ་ནི་གཞུང་འདི། ཐོག་མར་དལ་འབྱོར་དོན་ཆེ་རྙེད་དཀའ་ནས་ཁྲིད་ཀྱི་ཡོད་རེད། མགོ་བཤེས་གཉེན་བསྟེན་ཚུལ་ནས་ཁྲིད་ཀྱི་ཡོད་རེད་དེ། ཡིན་ནའི་དེ་ཐམས་ཅད་ཀྱི་རྣམ་མཁྱེན་གྱི་ས་ལ་ད་ཡར་འདྲེན་པར་བྱེད་ཡ། རྣམ་མཁྱེན་གྱི་ས་ལ་ཁྲིད་ཡ་ཅིག་གི། མདོར་ན་ཨ་ནི་སྐྱེ་བོ་མཆོག་རྣམ་མཁྱེན་དོན་དུ་གཉེར་བའི་ཨ་ནི་གདུལ་བྱ་ཅིག་གིས་ཇི་ལྟར་ཉམས་སུ་ལེན་པའི་ད་ཚུལ་སྟོན་པ་ཡིན་དུས་ཙང་ནས་རྣམ་པ་ཐམས་ཅད་མཁྱེན་པའི་སར་འགྲོ་བའི་སྐྱེ་བོ་མཆོག་གི་ཆོས་ལུགས། དཔེར་ན་ཅིག་རྒྱུད་རྒྱལ་གསང་བ་འདུས་པ་ལྟ་བུ་རྣམ་པ་ཐམས་ཅད་མཁྱེན་པའི་སར་འགྲོ་བའི་སྐྱེ་བོ་མཆོག་གི་ཆོས་ལུགས་རེད་དེ། དེ་ཡིས་ནི་སྐྱེས་བུ་གསུམ་གྱིས་ཉམས་སུ་བླང་བའི་རིམ་པ་ཐམས་ཅད་མ་ཚང་བར་བསྡུས་པ་ཅིག་ཆགས་ཀྱི་ཡོད་མ་རེད། དོན་གྱི་གནད་ད་ཚང་གི་ཡོད་རྒྱུ་དེ་ཡིན་ནའི་ཁོ་རིམ་པ་བཞིན་དུ་ཁྲིད་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད། ད་འདིར་ནི་རྣམ་མཁྱེན་གྱི་ས་ལ་ཁྲིད་ཡག་གི་ལམ་ཆོས་ལུགས་མཆོག་དེ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཇི་ལྟར་ཉམས་སུ་ལེན་པའི་རིམ་པ་ད་ལྟ་ལས་དང་པོ་པའི་སྐབས་ནས་གསུངས་པ་ཅིག་གི་གོ་རིམ་མ་འཆོལ་བ་ཇི་ལྟར་ཉམས་སུ་ལེན་པའི་ཚུལ་གྱི་ཆ་ཚང་ཞིག་གསུང་གི་ཡོད་པ་ཡིན་དུས་སྐྱེས་བུ་གསུམ་ཉམས་སུ་བླང་བའི་རིམ་པ་ཐམས་ཅད་མ་ཚང་མེད་པར་བསྡུས་པ། ཨེ་ནི། ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་རས་ལམ་སྒྲོན་མཛད་ནས། དེ་ནས་ཨེ་ནི་བྱང་ཆུབ་ལམ་རིམ་ཟེར་ཡག་གི་ད་ག་ཟེར་དགོས་རེད། པའི་མཚན་ཆགས་བསྡད་མཁན་གྱི་བྱང་ཆུབ་ལམ་གྱི་རིམ་པའི་སྒོ་ནས་སྐལ་བ་དང་ལྡན་པ་སངས་རྒྱས་སར་ཁྲིད་པའི་ཚུལ་ནི་སྐྱེ་བོ་མཆོག་ག་ས་ཚུལ་ནི་གང་བཤད་པར་བྱ་བའི་ཆོས་སོ། ད་ཆོས་འཆད་ལུགས་ལ་ཡ། དེ་ལ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ནི་སློབ་དཔོན་གྱི་ངག་དག་པ། ཟེར་ཙ་ནས། མ་རྟོགས་པ་དང་ལོག་པར་རྟོག་པ། དེ་འདྲའི་གི་ནོར་བ་མེད་པ། ཡང་དག་པ་ཅིག་མ་འཁྲུལ་བ་ཅིག་མར་བཤད། སློབ་མའི་རྒྱུད་དག་པ་ཟེར་དུས་ད། ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཉན་དགོས་ཡ། ཨ་ནི་ཆོས་འདི་ཁུངས་བཙུན་པ་མ་ནོར་བ་ཅིག་ཨ་ནི་དགོས་ཀྱི་ཡོད་པ་དེ་འདྲ་གསུངས་ཡིན་པ་འདྲ། སློབ་དཔོན་གྱི་ངག་དག་པ། སློབ་མའི་རྒྱུད་དག་པ། ད་ངག་དག་མ་དག་ཟེར་དེ་གཙོ་བོ་ད་ཀུན་སློང་ལ་རག་ལས་པ་ཡིན་དུས་ཙང་ནས་མདོར་ན་སློབ་དཔོན་གྱི་ཅིག་ག་ཟེར་དགོས་རེད། ཕ་གི་ཀུན་སློང་རྣམ་པར་དག་པའི་ཐོག་ནས་ཨ་ནི་བཤད་བྱའི་ཆོས་དེའི་དོན་རང་གིས་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་བཤད་ཡག་ཡིན་པ་ཡིན་དུས་སློབ་དཔོན་གྱི་ངག་དག་པ། ཨ་ནི་སློབ་མའི་རྒྱུད་དག་པ། བཤད་བྱའི་ཆོས་དག་པ་སྟེ། དག་པ་གསུམ་གྱི་སྒོ་ནས་ཆོས་འཆད་པར་བཞེད་ལ། དུས་ཕྱིས་ནི་བི་ཀྲ་མ་ལ་ཤཱི་ལའི་བསྟན་པ་དར་བས་དེའི་མཁས་པ་རྣམས་ནི་ཆོས་རྩོམ་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ་དང་། དེ་ཇི་ལྟར་བཤད་ཅིང་ཉམས་སུ་ལེན་པའི་ཚུལ་མངོན་དུ་གལ་ཆེ་བར་བཞེད་པའི་ཚུལ་གཉིས་བྱུང་བར་གྲགས་པ་ལས། འདིར་ནི་ཕྱི་མ་དག་བཤད་པར་བྱའོ། ག་རེ་ཟེར་ལབ་ན་ཇོ་བོ་རྗེ་སྐུ་ཚེ་སྨད་ལ་ཡ་བི་ཀྲ་མ་ལ་ཤཱི་ལ་ལ་བཞུགས་བྱས། ཨེ་ནི་དེའི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཅིག་ ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་འོ་ད་དེའི་ལུགས་ལྟར་དུ་བྱས་ནས་ཨ་ནི་ཆེ་བ་བཞིའི་སྒོ་ནས་འཆད་ཡ་ཡིན་གསུངས་བཞག་དེ་ལྟར་ན་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་བཞི། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་དང་། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ་དང་། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཇི་ལྟར་བྱ་བ། དམ་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པའོ། དང་པོ་མཛད་པ་པོ་ནི། གདམས་ངག་འདི་སྤྱིར་རྗེ་བཙུན་བྱམས་པས་མཛད་པའི་མངོན་པར་རྟོགས་པའི་རྒྱན་གྱི་གདམས་ངག་ཡིན་ལ། ཁྱད་པར་དུ་འདིའི་གཞུང་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཡིན་པས་དེ་མཛད་པ་པོ་ནི་འདི་ཡང་མཛད་པ་པོའོ།